བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཤ་ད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 ུས་སང་ཟེར་གི་ན་འདྲ། ད་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་རེད། རྩ་བའི་ཨ་རི་གི་གསར་འགྱུར་བརྒྱུད་ལམ་ཁག་རེད། དེ་འདྲའི་ནང་འགྲོ་ཆེ་ཤོས་ཟེར་གི་ན་འདྲ། ཨ་ནི་ཕྱོགས་གཅིག་ནས་ལྟ་སྟངས་བཤད་པ་ཡིན་ན་ཅིག་ཉེན་ཁ་ཆེ་ཤོས་ཀྱི་བཟོ་འདྲ་བོ་དེ་འདྲའི་གི་གནས་སྟངས་སྐོར་ལ་བརྙན་ཞིག་བཟོ་དགོས་དྲན་སོང་། ད་དེ་ག་རེ་ཡིན་ཟེར་ན་ད་ལྟ་ཁ་ཤས་ཀྱི་ལུང་པ་ཨི་རན་ཟེར་ཡ་དེ་ལ་ད་བདུན་ཕྲག་སྔོན་མ་ནས་བཟོ་ལ་ཨི་རན་གྱི་ཁོ་རང་ཚོ་མི་མང་དེ་ཚོ་ཡར་སྒེར་ལངས་བཟོ་ནས་དེ་འདྲའི་གི་རྦད་དེ་ཛ་དྲག་པོ་ཟེར་གི་ན་འདྲ། དེ་འདྲའི་ཤུགས་ཆེན་པོ་བཟོ་གི་རེད། དེ་འདྲའི་གི་སྐོར་ལ་ད་རྩ་བའི་གི་ད་ལྟ་ག་རེ་ཟེར་གི་རེད། དེ་གི་ཨི་རན་མི་མང་དེ་ཚོ་ག་རེ་བྱས་ནས་གྱེན་ལངས་བྱས་ཡོད་མེད་དང་། ད་ད་ལྟ་ཨ་རི་གི་དེ་ལ་ལྟ་སྟངས་ག་འདྲའི་འདྲ་བོ་ལྟ་གི་ཡོད་མེད་དང་། ད་ལྟ་ལ་གནས་ཚུལ་ག་འདྲའི་འདྲ་བོ་ཞིག་སླེབས་ཡོད་མེད་དེ་འདྲའི་གི་སྒོ་ནས་ཅིག་བང་རིམ་གི་ཆ་ནས་ཅིག་རྣམ་པ་ཚོ་ལ་བརྙན་ཞིག་བཟོ་ན་ཐུགས་ཕན་གསོས་གི་རེད་དྲན་སོང་། དེ་འདྲའི་འདྲ་བོ་ཅིག་བཟོ་གི་དྲན་སོང་། ད་རྩ་བའི་གི་ཁ་སང་འདི་བདུན་ཕྲག་སྔོན་མ་ནས་འགོ་བཙུགས་ལ་ཨི་རན་གི་མི་མང་དེ་ཚོ་ཡར་གྱེན་ལངས་ཟེར་གི་ན་འདྲ་གཞུང་ལ་ངོ་རྒོལ་བྱས་པ་རེད། ད་རྩ་བའི་གི་ཅིག་གཞུང་ལ་མ་དགའ་ཡ་དེ་འདྲ་རྒྱུ་མཚན་མང་པོ་ཡོད་རེད། ཡིན་ནའི་ད་ད་ལྟ་སྐབས་སུ་བབས་པའི་གི་ད་ལྟ་2026་ཕྱི་ཟླ་དང་པོའི་ནང་ད་ཁ་སང་བདུན་ཕྲག་སྔོན་མ་དེ་གི་ངོ་རྒོལ་དེ་ག་འདྲས་སེ་འགོ་ཚུགས་པ་རེད། ག་རེ་ལ་བརྟེན་ནས་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་ལ་དེ་སྐོར་ལ་ཅིག་བཤད་པ་ཡིན་ན་རྩ་བའི་གི་ད་དེ་ཆབ་སྲིད་དང་འབྲེལ་བ་མེད་པའི་གི་བཟོ་འདྲ་བོ་ཅིག་དཔལ་འབྱོར་རང་གི་མི་མང་ལ་དཀའ་ངལ་འཕྲད་པའི་གི་སྟེང་ནས་དེ་འདྲའི་ལ་བྱུང་འཇོག་ས་ཞིག་ཡིན་པ་གསལ་བོ་ཧ་གོ་གི་འདུག་ད་འདི་གི་བདུན་ཕྲག་སྔོན་མ་ལ་ད་ལྟ་ཨི་རན་གི་ད་ང་ཚོ་ཁ་སྐད་བཤད་པ་ཡིན་ན་དེ་འདྲའི་གི་ཆང་ཟ་ཆ་འཐུང་ཆ་ཉོ་ས་ཟེར་ན་འདྲ། སུ་པར་མར་ཀེཊ་ཟེར་བ་ཡིན་ན་འདྲ། ད་ལྟ་བ་ཛར་འདྲ་བོ་ཟེར་གི་འདུག་དེ་འདྲའི་གི་ཐོག་ནས་ད་གང་ལྟར་ཟ་ཆ་འཐུང་ཆ་གི་ཉོ་ས་གི་འབྲས་རེད་གྲོ་རེད་སྣུམ་རེད་དེ་འདྲའི་ཉོ་ས་གི་ས་ཆ་དེ་འདྲའི་འདྲ་བོ་ཞིག་ནས་ཨ་ནི་འགོ་བཙུགས་ཡོད་ལ། སྐད་འབོད་ཟེར་གི་ན་འདྲ་དེ་འདྲའི་ངོ་རྒོལ་བྱུང་ས་དེ་འདྲ་ཅིག་རེད་ཤག་ད་དེ་ག་འདྲ་རེད་ཟེར་ན་རྩ་བའི་གི་ད་ལྟ་ཨི་རན་གི་ལུང་པ་དེ་དཔལ་འབྱོར་གི་ཐོག་ནས་དཀའ་ངལ་ཧ་ཅང་འཕྲད་དང་འཕྲད་བཞིན་པ་ཞིག་རེད། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་སླེབས་ནས་བཟུང་དེ་རེད། རྩ་བའི་གི་ལུང་པ་དེ་ལ་ག་དུས་ཡིན་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ཡིན་ནའི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་སླེབས་ཚར་ནས་ཅིག་ཅིག་ལུང་པ་དེ་ལ་ཉེས་ཆད་གཏོང་ཡ་རེད། སྣུམ་གི་ཕྱོགས་ནས་ཉེས་ཆད་གཏོང་ཡ་རེད། ད་ལྟ་ད་ཨིན་སྐད་ནང་ནས་སེང་ཤན་འདྲ་ཟེར་གི་འདུག་སྒོ་ཁྲལ་སྤར་ཡ་རེད། དེ་འདྲའི་དཔེ་མང་པོ་ཞིག་བཟོ་བ་རེད་ཨི་རན་ལ། ད་དེ་འདྲའི་རྒྱུ་མཚན་དེ་འདྲའི་མང་པོ་ཞིག་ལ་བརྟེན་ནས་ད་ག་འདྲ་ལུང་པ་དེ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། ད་དེ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་དུས་ཙམ་པ་ལ་ད་འདི་བདུན་ཕྲག་སྔོན་མ་དུ་བ་ལ། ད་བ་ཛར་ཟེར་ས་དེ་ནས་ལ་ཅིག་གི་ཚོང་པ་དེ་ཚོ་ད་ཚོང་པ་དཔེ་དེ་ཚོང་ཆེན་པོ་ཁྲི་འབུམ་གི་ཚོང་རྒྱག་མཁན་དེ་འདྲ་གང་མ་རེད། སྙིང་རྗེ་ཚོང་ཁང་དེ་འདྲ་བདག་པོ་ཆུང་ཆུང་གི་ད་ང་ཚོ་འབྲས་བཙོང་མཁན་རེད། གྲོ་བཙོང་མཁན་རེད། སྣུམ་བཙོང་མཁན་རེད། དེ་འདྲའི་གི་ཚོང་ཁང་ཆུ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 ང་ཡོད་རེད་བ། དེ་ཚོ་གི་ད་འགོ་ཁྲིད་ནས་སྐད་འབོད་དེ་རྒྱག་བཞག་ས་དེ་འདྲ་ཞིག་ཆགས་བསྡད་འདུག་ཁོང་ཚོ་གི་ག་འདྲ་བྱས་ནས་སྐད་འབོད་རྒྱག་བཞག་ཟེར་བ་ཡིན་ན། རྩ་བའི་གི་ད་ལྟ་ཨི་རན་གི་དཔེ་ཆ་བཞག་པ་ཡིན་ན། དེ་རིང་ལ་སྣུམ་ད་ལྟ་ད་བོ་ཊལ་གཅིག་ཟེར་ན་ར་སྣུམ་འགྱིག་སྦུག་གང་ལ་སྒོར་མོ་5་ཡིན་པ་ཡིན་ན་སང་ཉིན་སྒོར་མོ་6་ཆགས་ཡ། གནངས་ཉིན་སྒོར་མོ་7་ཆགས་ཡ། ཡང་མར་སྒོར་མོ་3་ལ་ཟག་ཡ་འདྲ་བོ། དེ་འདྲའི་བྱས་ནས་ད་ག་འདྲ་དཔལ་འབྱོར་གྱི་འགྲོ་སྟངས་དེ་ཅིག་ཅིག་ཚད་གཞི་དེ་ཏག་ཏག་མེད་པ་བྱས། ཡར་འགྲོ་ཆོག་ཆོག་མར་འགྲོ་ཆོག་ཆོག་ཞེ་པོ་ཅིག་རེད་དེ་འདྲ། ད་ཁོང་ཚོ་གི་དེ་ལ་བཟོ་རེ་ལ་གཞི་བཟུང་ས་དེ་ག་བ་བཟུང་གི་ཟེར་ན། US ཌོ་ལར་ཨ་རི་གི་ཌོ་ལར་ལ་གཞི་བཟུང་གི་ད། ད་དེ་ཡིན་དུས་ཙམ་པ་ལ། ཚོང་ཁང་བདག་པོ་དེ་ཚོ་དཀའ་ངལ་ག་རེ་ཞིག་འཕྲད་ཀྱི་འདུག་ཟེར་ན། ད་དེ་རིང་ཁྱོད་སྣུམ་ཡིན་ན་འདྲ་གྲོ་ཡིན་ན་འདྲ་དེ་འདྲའི་བོ་རི་གཅིག་ལ་སྒོར་མོ་50་བཙོང་བ་ཡིན་ན་སང་ཉིན་ལ་ལམ་སང་སྒོར་མོ་3་མར་ཆག་ཡ་བྱས། ཡང་དེ་གཅིག་གི་ཐོག་སྒོར་མོ་5་6་ཡར་འཕར་ཡ་བྱས། ད་ག་འདྲ་གོང་ཚད་ག་འདྲ་ཞིག་འཇལ་དགོས་པ་མ་ཤེས། སོ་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 གི་ཚོང་ཁང་ཉོ་བཞག་གི་ཅ་ལག་དེ་ལ་གོང་ཚད་ག་འདྲ་ཞིག་འཇལ་དགོས་པ་ཧ་མ་གོ། དེ་ཚོ་བརྟན་པོ་མེད་པས་ད། ཆུ་ཚོད་ཆུ་ཚོད་བར་ལ་ཡར་མར་འགྱུར་བ་འགྲོ། ད་ཁོང་ཚོ་གི་རྦད་དེ་དེ་འདྲའི་གི་མགོ་འཁྲུག་གི་འདུག་ད་དེ་ག་བ་ནས་སླེབས་ཀྱི་རེད་ཟེར་ན། གཞུང་གི་ཁོ་རང་ཚོ་ཨི་རན་གཞུང་གི་དཔལ་འབྱོར་ཟེར་གི་ན་འདྲ་མ་རྩ་དེ་འགྲོ་སྟངས་ཏག་ཏག་མེད་པའི་རྐྱེན་གི་བརྟན་པོ་མེད་པའི་རྐྱེན་གི་ཡར་མར་འགྲོ་གི་འདུག་ད་དེ་འདྲའི་གི་བྱས་ནས། ཨ་ནི་ད་ཁོ་རང་ཚོ་གི་ཚོང་ཁང་བདག་པོ་ཟེར་གི་ན་འདྲ་དེ་ཚོ་གི་ངོ་རྒོལ་བྱེད་འགོ་བཙུགས་ཡོང་གི་འདུག་དེ་འདྲའི་གི་ང་ཚོ་གི་བརྟན་པོ་མེད་པ་ཡིན་ན་ང་ཚོ་གི་ཚོང་བྱེད་སྟངས་ཤེས་གི་མི་འདུག་ང་ཚོ་གི་འཚོ་བའི་གི་འགྲོ་སྟངས་ཧ་གོ་གི་མི་འདུག་དེ་རིང་སྒོར་མོ་3་བྱས་བཙོང་པ་ཡིན་ན་སང་ཉིན་སྒོར་མོ་6་ཆག་གི་འདུག་དེ་རིང་སྒོར་མོ་6་བཙོང་པ་ཡིན་ན་སང་ཉིན་སྒོར་མོ་2་3་མར་ཆག་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ཚོང་གི་འགྲོ་སྟངས་དེ་ཧ་གོ་གི་མི་འདུག་ཟེར་ལ། ད་ག་འདྲ་བ་ཛར་ནང་ལ་ཡོད་པའི་གི་མི་ཁ་ཤས་ཤིག་དེ་འདྲའི་དཔལ་འབྱོར་གྱི་ཐོག་ནས་ཆ་འགྲིག་གི་མི་འདུག་ཟེར་ལ་སྐད་འབོད་ཁ་སང་བདུན་ཕྲག་སྔོན་མ་དེ་ནས་འགོ་བཙུགས་པ་རེད། ད་དེ་ནས་ལ་དཔལ་འབྱོར་གྱི་ཐོག་ནས་དེ་སྐད་འབོད་དེ་འགོ་བཙུགས་ཀྱི་དུས་ཙམ་པ་ད་དེ་སྐད་འབོད་དེ་ཕར་ཆེན་པོ་ཆགས་ནས་གྲོང་པ་གྲོང་པ་ལ་ཕར་ཚུར་གོ་དེ་འདྲའི་ཆགས། སྐད་འབོད་དེ་ཏོག་ཙམ་ཆེན་པོ་ཆགས། ཨ་ནི་མི་མང་དེ་ཚོ་མདུན་ལ་དོན་ཡ་བྱས། ཨ་ནི་སྐད་འབོད་རྒྱག་ཡོང་གི་ད། ད་མི་མང་དེ་ཚོ་ད་དེ་གི་ཚོང་པ་མེད་པ་ཡིན་ན་ལ་ཉོ་མཁན་དེ་ཚོ་ཁག་ཡོད་མ་རེད། དཔེ་ཆ་བཞག་ན་དེ་རིང་ལ་སྣུམ་གཅིག་ལ་སྒོར་མོ་5་ཡིན་པ་ཡིན་ན་སང་ཉིན་སྒོར་མོ་6་ཆགས་སོང་། དེའི་next ལ་སྒོར་མོ་12་ཆགས། དེ་འདྲ་བརྟན་པོ་མེད་ཀྱི་ཆགས་དུས་ཙམ་པ་ཨ་ནི་མི་མང་དེ་ཚོ་སློང་སློང་མི་མང་གི་སྐད་འབོད་རྒྱག་ཡ་འགོ་བཙུགས་ཡོང་གི་རེད། ད་མི་མང་མང་པོ་ཞིག་གིས་སྐད་འབོད་རྒྱག་ཡ་འགོ་བཙུགས་དུས་ཙམ་པ་ལ། ད་ལྟ་ད་ག་རེ་ཟེར་དགོས་རེད། ཨི་རན་ཁོ་རང་ཚོ་གི་ཟེར་གི་ན་འདྲ། ཁོ་རང་ཚོ་གི་ཨི་རན་གི་སྲིད་འཛིན་དེ་གི་དང་པོ་དུ་སྐད་ཆ་ཡག་པོ་འདྲ་བོ་བཤད་གི་འདུག་ག་རེ་ལབ་གི་འདུག་ཟེར་ན། ང་རང་ཚོ་མི་མང་ལ་སྐད་འབོད་རྒྱག་ཡག་ཐོབ་ཐང་ཡོད་རེད། མི་མང་དེ་ཚོ་ཁོང་ཁྲོ་ཟ་ན་ཁག་ཡོད་མ་རེད། མི་མང་དེ་ཚོ་ཁོང་ཁྲོ་ཟ་ཆོག་པ་ཅིག་རེད། ཁོ་རང་ཚོ་ལ་དཀའ་ངལ་ཡོད་རེད། སྐད་ཆ་དེ་འདྲ་འདྲ་བོ་བཤད་གི་འདུག་སྐད་ཆ་དེ་བཤད་ནས་ཨ་ནི་ཨི་རན་གི་ད་ལྟ་ཁོང་ཚོ་གི་ག་རེ་བཟོ་གི་འདུག་ཟེར་ན། ད་མི་མང་མ་ག་ཟེར་དགོས། འཇགས་ཡག་གི་ཆེད་དུ། ད་ང་ཚོ་གི་ཨི་རན་ང་རང་ཚོ་ཁྱོད་རང་ཚོ་མི་མང་ང་ཚོ་གི་གཞུང་རེད་ཟེར། ང་ཚོ་ལ་ཚིག་རོགས་པ་བྱས་ཏེ་དེ་སྡུག་རུས་བྱས་དུས་ཨ་ནི་ང་ཚོ་ལུང་པའི་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་གི་རེད། དེའི་བར་ལ་ཨི་རན་མི་མང་ལ་མི་རེ་ལ་ཟླ་བ་ལ་སྒོར་མོ་ཨ་རིའི་ཌོ་ལར་7་7་མར་སྤྲད་གི་ཡིན་ཟེར། ད་དེ་ཨི་རན་མི་མང་ཚང་མ་རེད། ཆེ་ཆུང་མེད་གི། མི་རེ་ལ་སྒོར་མོ་7་7་7་ཟླ་བ་ལ་སྤྲད་གི་ཡིན་ཟེར། ད་མི་རེ་ལ་ཌོ་ལར་སྒོར་མོ་7་སྤྲད་པ་ཡིན་ན་ལས། དེ་གི་ཞེ་པོ་ཞེ་པོ་ཉོ་གཏོང་ཡང་དེ་མི་འདུག་གང་ཡིན་ཟེར་ན་དཔལ་འབྱོར་ཉམས་ཆག་འགྲོ་བའི་རྐྱེན་གྱིས་ཌོ་ལར་སྒོར་མོ་7་གི་སྣུམ་བོ་ཊལ་གཅིག་རག་གི་ཟེར་རེད། སྣུམ་འགྱིག་བུ་ཆུང་ཆུང་གཅིག་རག་གི་འདུག་དེ་མ་གཞི་ག་གེ་ཅིག་རག་གི་མི་འདུག་ད་ཟླ་བ་ལ་སྣུམ་འགྱིག་བུ་གཅིག་གིས་ཅི་གང་ཅིག་ཕན་ཐོགས་གི་མི་འདུག་ད་དེ་འདྲ་ཅིག་ལབ་གི་དུས་ཙམ་པ་ལ་ཨ་ནི་ངོ་རྒོལ་སྐད་འབོད་བྱེད་མཁན་དེ་ཚོ་དེ་ལ་མར་འཇགས་ཡག་གི་ཚབ་དེ་རྦད་དེ་ཁོང་ཁྲོ་ཞེ་པོ་ད་འདོད་ཁོང་ཁྲོ་མགོ་ནས་ཟ་ཡ་ཅིག་མེད། ཚིག་ངར་ཡོང་ནས་གང་ཡིན་ཟེར་ན་ང་ཚོ་གི་གང་ལ་བསྡད་མཁན་གཞུང་གི་མི་སྣ་དེ་ཚོ་ཁོ་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་གཞུང་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་སྒོར་མོ་7་གིས་ང་ཚོ་དཀའ་ངལ་སེལ་ཐུབ་ཡ་གི་མ་རེད་ཟེར་ནས་སྐད་འབོད་དེ་རྦད་དེ་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་ཆོག་གི་འདུག་རྦད་དེ་ག་རེ་ཟེར་གི་ད། རྩ་བའི་གི་སྒོར་མོ་7་སྤྲད་ནས་ཨི་རན་གཞུང་གི་མར་མི་མང་དེ་མར་འཇགས་གི་རེད་དྲན་གི་རེད། ཡིན་ནའི་མར་མ་འཇགས་ནས་ཡར་ཤུགས་ཆེ་རུ་ཞེ་པོ་འགྲོ། ཨ་ནི་དེ་ཤུགས་ཆེ་རུ་འགྲོ་དུས་ཙམ་པ་ལ་ད་དེ་གི་ཉི་མ་གཅིག་གཉིས་རྗེས་ལ་ཨ་ནི། ད་དེ་སྐད་འབོད་དང་པོ་རྒྱག་ས་ས་ཁུལ་དེ་ནས་མིན་པ་ཅིག་སྤེལ་ཏེ་ཨི་རན་ལུང་པ། ཨི་རན་གྱི་རྒྱལ་ས་རེད། གྲོང་པ་ཆུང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 ་རེད། དེ་ཚོ་ཚང་མ་སྤེལ་ཏེ། མི་མང་ཁྲི་ཁྲི། འབུམ་འབུམ་མར་ཐོན་ནས་ད་སྐད་འབོད་རྒྱག་ཡ་འགོ་བཙུགས་ཡོང་གི་ད། ད་དེ་ནས་ལ་དངོས་གནས་ན་ཚ་འདྲ་བོ་ཅིག་ཐོན་ཡོང་གི་ད། ད་དེ་ཡིན་དུས་ཙམ་པ་ལ་དེ་གི་རྒྱབ་ལྗོངས་འདྲ་བོ་ཅིག་བཤད་པ་ཡིན་ན་རྩ་བའི་གི་ཨི་རན་གི་ལུང་པ་དེ་དམར་ཤོག་ཟེར་གི་ན་འདྲ། ད་ཅིག་གཞུང་མི་མང་ལ་སྡང་པོ་བྱེད་བསྡད་མཁན་དང་དེ་འདྲའི་ག་རེ་ཟེར་གི་རེད། མར་གཉའ་གནོན་བྱེད་བསྡད་མཁན་སྐད་འབོད་རྒྱག་མཁན་ཡིན་ན་ལས་བསད་གཏུབ། བཙོན་ཁང་ནང་བསྡད། ཨ་ནི་དམངས་གཙོ་དང་རང་དབང་སྐོར་བཤད་མཁན་ཡིན་ན་བཙོན་ཁང་ནང་བསྡད་ཡ་དང་དེ་འདྲའི་ལ་སོགས་པ་བྱས་བསྡད་པ་ཨི་རན་གི་ལུང་གཞུང་པ། ཨི་རན་གི་ལུང་པ་དེ་དེ་འདྲའི་གི་ཡོངས་གྲགས་རེད། ད་དེ་ཡིན་དུས་ཙམ་པ་ལ་ད་འདི་གི་རྒྱབ་ལྗོངས་འདྲ་བོ་ཅིག་ལྟ་བ་ཡིན་ན་1999ལ་སློབ་ཕྲུག་སྒེར་ལངས་ཆེན་མོ་ཟེར་སློབ་གྲྭ་པ་གི་དེ་འདྲ་ཅིག་ཨི་རན་ལ་ངོ་རྒོལ་སྐད་འབོད་བྱུང་བ་རེད། དེ་ག་རང་མི་མང་དེ་ཚོ་བསད་གཏུབ་འདྲ་མི་འདྲ་བྱས་ནས་མར་ག་རེ་ཟེར་གི་ད་གཞུང་དེ་ག་འདྲ་མགོ་རྟིང་སློག་ཐུབ་ཡོད་མ་རེད། ཨ་ནི་ད་ལྟ་2008 གི་རྫོགས་མཐའ་2009་འགོ་དུ་བ་ལ་Green Movement ཟེར་ནས་ཡང་ཁོ་རང་ཚོ་གི་ངོ་རྒོལ་ཞེ་པོ་ཅིག་བྱས། ག་རེ་ཟེར་གི་ན་འགྲིག་གི་མི་འདུག་ཆབ་སྲིད་ཀྱི་བྱེད་སྟངས་འགྲིག་གི་མི་འདུག་མི་མང་ལ་རང་དབང་སྤྲད་དགོས་ཀྱི་འདུག་དེ་འདྲའི་སྐད་འབོད་བྱས་པ་རེད། ཡིན་ནའི་ལས་གཞུང་མགོ་རྟིང་སློག་ཐུབ་ཡོད་མ་རེད། གཞུང་དེ་རང་འཇགས་བསྡད་པ་རེད། ད་ཉེ་ཆར་ལ་ཉེ་ཆར་ཟེར་གི་ར་2022ལོ་ད་ལྟ་ཨི་རན་ལ་བུད་མེད་སྒེར་ལངས་ཆེན་པོ་ཞིག་ཟེར། བུད་མེད་ཀྱིས་ད་ཁོ་ཚོ་གི་ཁ་ཤས་བུ་མོ་དེ་ཚོ་མགོ་ལ་རིང་བཏགས་གྱོན་གི་འདུག་དེ་འདྲའི་བྱེད་སྟངས་མ་འགྲིག་པ་རྐྱེན་གི་ག་འདྲ་བུད་མེད་ཀྱི་ཚེ་སྲོག་ཤོར་བ་ལ་བརྟེན་ནས་2022ལོ་ཡང་ཨི་རན་ལ་བུད་མེད་སྒེར་ལངས་ཆེན་པོ་ཟེར་ལ་ངོ་རྒོལ་སྐད་འབོད་ཞེ་པོ་བྱས་པ་རེད། ཡིན་ནའི་ལས་དེ་ལ་ཡང་ཨི་རན་གཞུང་གི་དམག་སྤྱི་གིས་དམ་དྲག་གི་ཐོག་ནས་བཙོན་ཁང་ནང་བསྡད་ཡ་མི་བསད་ཡ་དེ་འདྲ་བྱས་ནས་ག་འདྲ་གཞུང་མགོ་རྟིང་སློག་ཐུབ་ཡོད་མ་རེད། ད་ད་ལྟ་ལ་ད་2026ལ་སྐད་འབོད་འདི་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་རྩ་བའི་གི་ད་ད་ལྟ་སྐད་འབོད་གི་བྱུང་ས་འདྲ་བོ་དེ་དཔལ་འབྱོར་ཉམས་ཆག་འགྲོ་བའི་རྐྱེན་གི་འདུག་ཟ་ཁང་འཐུང་ཁང་ཆེ་དྲགས་ནས་དེ་ནས་ལ་མགོ་འདྲ་བོ་ཅིག་བཙུགས་སླེབས་རེད། མགོ་དང་པོ་བཙུགས་ཡ་དེ། ཡིན་ནའི་ལས་ད་གི་དེའི་རྒྱབ་ལྗོངས་དེ་མི་མང་མང་པོ་ཞིག་ག་རེ་བྱས་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ན། ད་མི་མང་པོ་ཞིག་མར་ག་རེ་ཟེར་དགོས་རེད། ལོ་དང་ལོ་ཟླ་བ་དང་ཟླ་བ་ལ་ན་ཚ་དང་མ་ཟ་ན་སྲོག་ཤོར་རྒྱུ་དེ་མར་བཏོན་ཡོང་གི་ཡོད་རེད་བ། དེ་གཅིག་རེད། གང་ཡིན་ཟེར་ན་ཨི་རན་ལ་ད་ལྟ་མི་མང་པོ་ཞིག་འདུག་ལྟ་གི་དུས་ཙམ་པ་ལ། ཨི་རན་ཁོ་རང་ཚོ་མི་འབོར་ཡིན་ན་འདྲ། ཁོ་རང་ཚོ་མི་མང་པོ་ཞིག་གི་ལོ་ཆུང་ཆུང་མང་པོ་ཞིག་གི་ག་རེ་ལ་དཔེ་ལྟ་གི་འདུག་ཟེར་ན། ཁ་ཤས་ཀྱི་རྒྱལ་ཁབ་ཡིན་པ་ཡིན་ན་ལས་ད་ལྟ་ཊར་ཀི་འདྲ་བོ་དང་སོ་ཏི་ཨ་ར་བི་ཡ་འདྲ་བོ་དང་ཁོང་ཚོ་འདྲ་བོ་ཡིན་ན་ཁ་ཤས་ཀྱི་རྒྱལ་ཁབ་རེད། ཡིན་ནའི་ལས་ཁོ་རང་ཚོ་ལ་རང་དབང་འདུག་དཔལ་འབྱོར་གྱི་ཐོག་ནས་ཡག་པོ་བྱེད་ཀྱི་འདུག་བུད་མེད་དེ་ཚོ་ལ་ཡིན་ན་ལས་མོ་ཊ་གཏོང་ཆོག་གི་འདུག་རང་དབང་འདུག་ཚོང་རྒྱག་ཆོག་གི་འདུག་ཁོ་རང་ཚོ་གི་མཚན་ཚོགས་འགྲོ་ཆོག་གི་འདུག་ཁོ་རང་ཚོ་དེང་དུས་ཀྱི་རང་དབང་ཡོད་པ་ལོངས་སུ་སྤྱད་ཆོག་གི་འདུག་ང་ཚོ་ཨི་རན་ལ་དེ་ཚོ་ག་འདྲ་བྱས་ནས་ཡོད་མ་རེད། ང་ཚོ་དེ་འདྲ་བོ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ལོ་ཆུང་ཆུང་ཡིན་ན་འདྲ་དེ་འདྲའི་གི་ལྟ་བ་དེ་འདྲའི་མང་པོ་ཞིག་སླེབས་ཡོང་གི་འདུག་ད་དེ་མ་ཚད་ཨ་ནི་ད་ལྟ་བར་དུ་ད་ སྤྱི་ཚོགས་དྲ་རྒྱ་ཡིན་ན་རེད། ནམ་རྒྱུན་དུ་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ནང་ལ་དྲ་རྒྱ་བརྒྱུད་ནས་ཕར་ཚུར་མཐོང་བསྡད་པ་དེ་ཚང་མའི་གི་གཅིག་མཚུངས་རེད། ཨི་རན་མི་མང་ཡིན་ན་མཐོང་གི་རེད། དེ་འདི་ཙམ་པ་ད་ལུང་པ་གཞན་དག་ལ་འདི་འདྲའི་དུས་སུན་དེ་འདྲའི་འགྱུར་བ་འགྲོ་ནས་འདི་འདྲའི་མང་པོ་ཞིག་འདུག་ང་ཚོ་ཨི་རན་མི་མང་ལ་ག་རེ་བྱས་ནས་ཡོད་མ་རེད། ད་མེད་བཞིན་པའི་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་ན། གཞུང་ཡག་པོ་མེད་པ། གཞུང་གི་བཙན་པོ་བྱེད་ཀྱི་ཡོད་པ། གཞུང་གི་མི་མང་ལ་ལྟ་རྟོག་བྱེད་ཀྱི་མེད་པ་དེ་ཚོར་བརྟེན་ནས་རེད་ཤག་དེ་འདི་ཙམ་པ་ད་ང་ཚོ་གི་ན་བཟའ་དང་མ་བཟའ་ན་ཚང་མ་མར་བཏོན་ཡོང་གི་ཡིན་ཟེར་ལ། ད་ད་ལྟ་ངོ་རྒོལ་སྐད་འབོད་ཆེན་པོ་ཞིག་བྱུང་བསྡད་ཟིག་གི་ད་ལྟ་གི་རྩ་བའི་ཆ་ནས་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་དེ་རེད། ད་ཁོང་ཚོ་གི་མི་མང་གི་ངོ་རྒོལ་སྐད་འབོད་ཀྱི་ནང་ལོགས་ལ་གཙོ་བོ་རྩ་བའི་གི་ཁོང་ཚོ་གི་འབོད་སྒྲ་འདྲ་བོ་དེ་དང་པོ་ཡོང་འགོ་བཙུགས་དུས་ཙམ་པ་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་གྱི་དཀའ་ངལ་གྱི་ཐོག་ནས་བཙུགས་པ་རེད། ཡིན་ནའི་ལས་ད་ལྟ་ད་འབོད་སྒྲ་འདྲ་བོ་དེ་རྩ་བའི་ག་རེ་རེད་ཟེར་ན། ཁོ་རང་གི་འགོ་བྱེད་ཚོ་དེ་ཚོ་མར་དགོས་ཀྱི་མེད། གཞུང་རྦད་དེ་གཞུང་གསར་པ་དགོས་ཀྱི་ཡོད། མགོ་རྟིང་སློག་དགོས་ཀྱི་ཡོད། གཉའ་གནོན་བྱེད་མཁན་དེ་ཚོ་ད་ཅིག་ཤི་བ་ཤོག་དེ་འདྲའི་གི་འབོད་སྒྲ་ཆེན་པོ་ཞིག་སྒྲོག་ནས་ད་ཁོ་རང་ཚོ་ངོ་རྒོལ་སྐད་འབོད་དེ་འདྲ་བྱེད་ཀྱི་འདུག་ད་ཁ་སང་ནས་བཟོ་ནས་དེའི་སྔ་ཉིན་ཀ་ཉི་མ་གཉིས་ཙམ་སྔོན་ནས་དེ་གི་ངོ་རྒོལ་སྐད་འབོད་དེ་ཤུགས་ཆེན་པོ་ཞེ་པོ་ཞིག་དྲངས། དེ་འདྲ་བྱས་ད་ཨི་རན་ཁོ་རང་ཚོ་གི་དོགས་ཟོན་མ་འདི་གཞུང་གི་ཀོན་ཊོལ་བྱས་མ་གཏོགས་གཞུང་གི་རྦད་དེ་ཅི་བྱ་གཏོལ་མེད་དུ་འགྱུར་ནས་ད་ཅི་གང་ཅི་ག་རེ་བཟོ་དགོས་པ་ཧ་མ་གོ་ནས་གཞུང་གི་ག་རེ་བཟོ་གི་རེད་ཟེར་ན། དྲ་རྒྱ་དེ་བཀག་བཞག་གི་འདུག་ཨིན་ཊར་ནེཊ། ཨིན་ཊར་ནེཊ་བཀག་བཞག་གི་རེད། ཨིན་ཊར་ནེཊ་བཀག་ཚར་དུས་ཙམ་པ་ལ་ད་འཛམ་གླིང་གི་ནང་ལོགས་ནས་རྒྱལ་སྤྱི་ནས་ཨ་རི་ནས་ཕར་ཁ་པར་གཏོང་མ་གཏོགས་ཨ་རི་དེ་བ་ལ་ཚུར་འབྲེལ་བ་བཟོ་མ་གཏོགས་ཨ་རི་གཅིག་པོ་མ་རེད། ཡུ་རོབ་དང་ག་བ་ཡིན་ན་ད་ག་རང་ག་ད་ཨི་རན་ཁོ་རང་ཚོ་མི་མང་ནང་ལོགས་ལ་བསྡད་བཞིན་པ་དེ་ནང་ལོགས་རེད་མ་གཞི་ཕྱི་རྒྱལ་ཁབ་ལ་འབྲེལ་བ་ཁོ་རང་བྱེད་མ་གཏོགས་ཨིན་ཊར་ནེཊ་མེད། དྲ་རྒྱ་མེད། སྤྱི་ཚོགས་དྲ་རྒྱ་མེད། དེ་འདྲའི་བཟོ་ལ་ཨིན་ཊར་ནེཊ་ཅིག་བཀག་ད་ཨིན་ཊར་ནེཊ་བཀག་ཚར་དུས་ཙམ་པ་ལ་ཉི་མ་གཉིས་གསུམ་གྱི་ད་འཛམ་བུ་གླིང་ཕྱི་རྒྱལ་ཁབ་ལ་བསྡད་མཁན་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་ག་འདྲའི་ག་འདྲའི་བྱུང་གི་ཡོད་མེད་ཀྱི་སུ་གང་གིས་ཧ་གོ་གི་མེད། ད་དེ་རྗེས་ལ་ཨིན་ཊར་ནེཊ་བཀག་པའི་རྗེས་ལ་ད་ད་ལྟ་ཨ་རི་གི་ད་ལྟ་ད་ཊེ་སི་ལ་གི་བདག་པོ་ཨི་ལོན་མ་སི་ཀི་ཟེར་བ་ཁོ་རང་གི་དྲ་རྒྱ་སྤྲད་གི་ཡིན་ཟེར་ནས་ད་ལྟ་སི་ཊར་ལིང་ཀི་ཟེར་ཡ་དེ་སྤྲད་ཡ་དང་དེ་འདྲའི་གི་རོགས་པ་བཟོ་བའི་རྐྱེན་ད་ག་ད་གཞུང་གི་ད་ལྟ་ཨིན་ཊར་ནེཊ་ཕར་སྤྲད་གི་ཡོད་ཟེར་དེ་འདྲའི་བྱེད་གི་ད། ཁ་སང་དེ་རིང་ལ་ད་མང་པོ་ཞིག་ག་རེ་ལས་གི་རེད་ཟེར་ན། མི་ཁ་ཤས་ཀྱི་ད་ལྟ་གསར་འགྱུར་བརྒྱུད་ལམ་ག་ལ་ཡ་བྱས་ན་མི་1000་ཡར་ནང་བསད་ཚར་བ་རེད་ལབ་གི་འདུག་ཡིན་ནའི་ད་མང་ཆེ་བ་ཞིག་གི་ད་ལྟ་ཨ་རི་ལ་གནས་བཞུགས་བྱེད་པའི་འགྲོ་བ་མི་ཝ་ཆི་ཌོག་ཟེར་འགྲོ་བ་མིའི་ཐོབ་ཐང་ལ་དེ་འདྲ་ཚོ་ལ་ལྟ་མཁན་དེ་འདྲ་ཚོགས་པ་དེ་འདྲ་གི་ག་རེ་ལབ་གི་འདུག་ཟེར་ན། མི་4000་དང་5000་གི་བར་ལ་གྲོངས་ཚར་ས་རེད། བསད་ཚར་ས་རེད། དེ་འདྲ་ཡི་ལབ་གི་འདུག་ད་ད་ལྟ་ཚང་མས་གི་ཅིག་གི་ལྟ་བས་ན་མི་4500་ཟེར་དེ་ཡང་ཡིན་འདྲ་གི་མི་ཨི་རན་ཁོ་རང་ཚོ་གི་མི་མང་བསད་ཚར་བ་གཏན་འཇགས་ཅིག་གི་གསལ་པོ་འདྲ་བོ་ཞིག་ཆགས་ཀྱི་འདུག་བསམ་ས་དེ་འདྲ་འདྲ་བོ་ཅིག་རེད། དེ་རིང་ཁ་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་ལྟ་བས་ན། མི་མང་པོ་ཞིག་རྦད་དེ་ཕུང་པོ་དེ་ཚོ་ད་འགྱིག་ཤོག་ཟེར་གི་ན་འདྲ་དེ་འདྲའི་གི་ལྟོ་བའི་འགྱིག་ལྟོ་བའི་ཆེན་པོ་དེ་འདྲ་ནང་བསྡད་ནས་མི་མང་གི་ཕུང་པོ་བཞག་བཞག་ས་དེ་འདྲའི་རྦད་དེ་བརྙན་དང་པར་རིས་ཞེ་ན་ཚ་བོ་དེ་འདྲ་མང་པོ་མཐོང་ཡ་དང་དེ་འདི་ཙམ་པ་ལ་ད་ཁོ་རང་ཚོ་གི་མི་མང་མང་པོ་ཞིག་བསད་ཡ་བ་ཞིག་100%་ནས་100་རེད་ཤག་དེ་གཅིག་རེད་ཤག་ཨ་ནི་གཉིས་པའི་གི་ཆ་ནས་ད་ཨི་རན་ཁོ་རང་ཚོ་གི་གཞུང་གི་ད་ལྟ་ཕོ་གསར་ལོ་ཆུང་ཆུང་ཞིག་འདུག་ལོ་25་ཙམ་རེ་ཞིག་རེད་ཤག་ཁོ་འདྲ་བོ་ཞིག་ན་ཟིན་ནས་ཉི་མ་གཉིས་གསུམ་ཅིག་འགྲོ་ཚར་རེད། ནང་མི་ལ་བརྡ་གཏོང་ནས་ག་རེ་ལབ་འདུག་ཟེར་ན། ཁྱོད་རང་ཚོ་བོད་གི་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་རེད། གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་དང་བྱས་པ་དེ་ད་ཅིག་ཅིག་ང་ཚོ་ལྷ་ལ་གོཌ་ཟེར་གི་རེད་བ། དེ་འདྲའི་ལྷ་ལ་ངོ་རྒོལ་བྱས་པ་དང་གཅིག་པ་རེད་ཟེར། དེ་ཡིན་དུས་ཙམ་པ་ཁོ་ལ་ཁྲིམས་ཁང་གི་ཐོག་ནས་ཁྲིམས་རྩོད་པ་གི་ཐོག་ནས་རྩོད་རྒྱག་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཁོ་གི་ཉེས་ཆད་དེ་ག་རེ་ཡིན་ཟེར་ན་སྲོག་ཐོག་གཏོང་ཡ་ཡིན་ཟེར་དེ་འདྲ་ལབ། ད་དེ་འདི་ཙམ་པ་ལ་ད་ལྟ་རང་ཅིག་གི་འཛམ་བུ་གླིང་གསར་འགྱུར་བརྒྱུད་ལམ་ཁག་དང་དེ་འདྲ་བཤད་ཡ་ལ་ཨི་རན་གི་ནང་ལོགས་ལ་ཁ་སང་ངོ་རྒོལ་སྐད་འབོད་བྱེད་མཁན་ད་18000་ཟེར་ཟིན་ཚར་རེད་ལ་དེ་འདྲ་ལབ་གི་འདུག་དེ་འདྲའི་གི་བཙོན་བཅུག་ཡོད་ས་རེད། ད་དེ་ཚོ་ནང་ནས་ད་ཚང་མ་དུ་བསད་གི་ཡིན་མིན་གང་ཤེས་མ་ཤེས་མང་པོ་ཞིག་ད་དེ་རིང་སང་ཉིན་འགོ་བཙུགས་མགྱོགས་པ་རྦད་དེ་སྲོག་ཐོག་གཏོང་ཡོང་གི་ཡིན་ཟེར་ལ་ཨི་རན་ཁོ་རང་ཚོ་གཞུང་གི་དྲ་རྒྱ་ནང་གཞུང་གི་གང་ནས་མི་བཀའ་གཏོང་ཡ་གི་དེ་འདྲ་ལབ་གི་འདུག་རྦད་དེ། ད་ཕྱོགས་གཅིག་ནས་འཛམ་བུ་གླིང་ལ་བརྡ་སྤྲད་ཡ་རེད། ཕྱོགས་གཉིས་ནས་ཁོ་རང་ཚོ་མི་མང་ཞེད་སྣང་སྐྱེ་ཡ་དང་དེ་འདྲ་ཡིན་གྱི་ར། ཁ་སང་ཟིན་ས་ཚང་མ་ད་སྲོག་ཐོག་གཏོང་ཡ་འགོ་བཙུགས་ཡོང་གི་ཡིན་ཟེར། ཁ་སང་ད་དེ་རིང་སང་ཉིན་བཟོ་མགྱོགས་པ་ད་ཁོང་ཚོ་གི་སྲོག་ཐོག་གཏོང་སྟངས་དེ་ཨི་རན་ལ་ཐབས་ལམ་འདྲ་བོ་དེ་ད་ལྟ་མི་སྐེ་ཕུག་ནས་ད་འདུག་སེ་བྱས་པ་ཡིན་ན་ཞེད་སྣང་ཚ་བོ་འདྲ་ཡིན་འདུག་གང་ལྟར་ཀྱང་ཐག་པ་གི་སྐེ་ཕུག་ནས་བསད་ཡ་དེ་རེད་འདུག་དེ་བསད་པ་དེ་འོ་ཅིག་གི་བཙོན་ཁང་ནང་དུ་ཁང་པ་ནང་དེ་འདྲ་བསད་པ་མ་ཡིན་པ་ཅིག་ཁོ་རང་ཚོ་ས་ཆ་མི་མང་གི་མཐོང་ས་ལ་དེ་འདྲ་བསད་ཡ་ལ་ཞེད་སྣང་ཚ་བོ་དེ་འདྲ་བྱེད་ཀྱི་འདུག་ད་མི་མང་འཇིགས་སྐུལ་བྱེད་ཡ་དང་མི་མང་ཞེད་སྣང་སྐྱེ་ཡ་འོ་དེ་འདྲ་བྱེད་ཀྱི་ད་དེ་དེ་རིང་སང་ཉིན་རྦད་དེ་འགོ་བཙུགས་ཡོང་གི་ཡིན་ཟེར་ཡ་ལ་དེ་ལབ། ད་དེ་ལབ་གི་དེ་ཙམ་པ་ལ་ད་འཛམ་བུ་གླིང་གི་དེ་ནང་ལ་ག་རེ་ལབ་གི་རེད་ཟེར་ན། འཛམ་བུ་གླིང་དམིགས་བསལ་གི་ཨ་རི་ལབ་ཡིན་ན་གང་ཡིན་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་འདྲ་བ་ཡིན་ན་ཁ་སང་སྔོན་མ་ཨི་རན་གི་དེ་ངོ་རྒོལ་སྐད་འབོད་བཟོ་བའི་སྐབས་སུ་ནས་ཨི་རན་གི་མི་མང་དེ་ཚོ་ངོ་རྒོལ་བྱེད་ཤོག་ཟེར། བྱེད་ངོ་བྱེད་ཤོག་ཟེར། ཁྱོད་རང་ཚོ་གཞུང་མགོ་རྟིང་སློག་ཤོག་ཟེར། ཁྱོད་རང་ཚོ་སྲིད་འཛིན་དང་དེ་གང་ལ་ལྟ་ཉན་ཡག་པོ་ཡོད་མ་རེད་ཟེར། ང་ཚོ་ ཨ་རི་གི་མི་མང་དང་ཨ་རི་གི་སྲིད་འཛིན་ཚང་མ་ཁྱོད་རང་གི་རྒྱབ་ལ་ཡོད་ཟེར་ཡ་ལ་ཌོ་ནལ་ཊམ་པ་སྤྱི་ཚོགས་ཀྱི་དྲ་རྒྱ་ནང་རེད། གསར་འགོད་གསལ་བསྒྲགས་མང་པོ་ཞེ་པོ་ཡིན་བཟོ་རེད། ད་དེ་ཡིན་དུས་ཙམ་པ་ལ་དེ་གི་མི་མང་དེ་ཚོ་སེམས་ཤུགས་མང་པོ་ཞེ་པོ་ཅིག་འཕར་ཡིན་ས་རེད། འདུག་སེ་ལྟ་བ་ཡིན་ན། གང་ཡིན་ཟེར་ན་ཨི་རན་གི་ད་ལྟ་ངོ་རྒོལ་བྱེད་མཁན་ནི་མི་མང་པོ་ཞིག་གིས་ཞ་ཡིག་ག་རེ་ཁུར་འདུག་ཟེར་ན། ལག་པ་གཉིས་ཀྱི་ནང་ཤོག་སྒམ་གཉིས་ཁུར་ནས་གཅིག་གི་ནང་ལ་ཌོ་ནལ་ཊམ་བྲིས། མིང་བྲིས། གཅིག་གི་ནང་ལ་རོགས་པ་བྱེད་ལབ་ཡ་དེ། Trump help ལབ་ཡ་དེ། དེ་འདྲའི་ཁ་ཌོ་ནལ་ཊམ་རོགས་པ་བྱེད་རོགས་བྱེད་ལབ་ཡ་ཤོག་སྒམ་དེ་འདྲའི་ཤོག་གུ་གི་ཞ་ཡིག་ཆེན་པོ་ཁུར་ནས་ངོ་རྒོལ་བྱེད་མཁན་ནི་མི་མང་པོ་ཞིག་འདུག་དེ་འདྲའི་ཞིག་འདུག་ཨ་ནི་རྩ་བའི་གི་ད་ཁ་སང་སྔོན་ལ་ཌོ་ནལ་ཊམ་ག་རེ་ལབ་པ་རེད་ཟེར་ན། གལ་སྲིད་ཨི་རན་གི་ཁོ་རང་ཚོ་མི་མང་ངོ་རྒོལ་བྱེད་མཁན་བསད་པ་དང་དྲག་གནོན་བྱས་པ་ཡིན་ན་ཨ་རི་གི་ཨི་རན་དཔེ་དེ་ལས་སླ་བོ་བཞག་གི་མེད་ཟེར། ད་ཧ་ལམ་མ་ཟེར་ན་འབར་རྫས་དང་མ་ཟེར་ན་འཕེན་ཡོང་གི་ཡིན་ཟེར་ལ་སྐད་ཆ་མང་པོ་བཤད་པ་རེད། དེ་གཅིག་རེད། གཉིས་པའི་ཆ་དེའི་གཞུག་གུ་ལ་ཁ་སང་ལ་ག་རེ་ལབ་རེད་ཟེར་ན། ཉི་མ་གཉིས་སྔོན་ཌོ་ནལ་ཊམ་པ་གིས་ལུང་པ་ག་འདྲས་ཞིག་ཡོང་ཀྱང་ཨི་རན་མཉམ་དུ་ལ་ཚོང་འབྲེལ་བྱེད་མཁན་ལ་སྒོ་ཁྲལ་25སྤར་གི་ཡིན་ཟེར་ལ་གསལ་སྒྲོག་དེ་བཟོ་བའི་དཔེ་ཆ་བཞག་ན། རྒྱ་གར་ཡིན་ན་འདྲ། རྒྱ་མི་ཡིན་ན་འདྲ། ལུང་པ་ག་འདྲས་ཞིག་ཡིན་ན་ཨི་རན་མཉམ་དུ་ཚོང་འབྲེལ་བྱས་པ་ཡིན་ན་སྒོ་ཁྲལ་25སྤར་ཡོང་གི་ཡིན་ཟེར་ཉེས་ཆད་དེ་འདྲའི་གི་ཌོ་ནལ་ཊམ་པ་གིས་ད་བཀའ་བཀྱོན་དེ་འདྲའི་གཏོང་གི་ཡོད་རེད། ད་དེ་ལབ་གི་དུས་ཙམ་པ་ལ་ད་ལྟ་ཨི་རན་ཁོ་རང་ཚོ་གཞུང་གིས་ག་རེ་ལབ་གི་འདུག་ཟེར་ན། ད་ལྟ་ངོ་རྒོལ་ཨི་རན་ལ་ངོ་རྒོལ་སྐད་འབོད་བྱས་བསྡད་མཁན་དེ་ཚོ་ཕྱི་རྒྱལ་ཁབ་ཀྱི་སོ་པ་འདྲ་བོ་རེད། ཨ་རི་དང་ཨི་ཟི་རལ་གྱི་ཨེ་ཇེན་ཊི་འདྲ་བོ། ཨ་རི་དང་ཨི་ཟི་རལ་གྱི་སྐུ་ཚབ་བྱས། ཨ་རི་དང་ཨི་ཟི་རལ་གྱི་སྤྲོད་ཤེས་ཀྱི་ཨི་རན་གྱི་གཞུང་དེ་མགོ་རྟིང་སློག་དགོས་དྲན་སྤྲོད་ཤེས་བརྗོད་ཀྱི་ཡོད་རེད། ཨ་ནི་མི་ཁ་ལ་ཉན་ནས་དེ་འདྲའི་བཟོ་བ་ལ་ངོ་རྒོལ་བྱས་བསྡད་མཁན་རེད། དེ་ཚོ་ཚང་མ་གསོད་ཐབས་གཏོང་གི་ཡིན་ཟེར། ཨ་རི་ཨི་རན་ཁོ་རང་ཚོ་གིས་དེ་ལབ་ཀྱི་ཡོད། ད་གལ་ཆེ་ཤོས་ནང་གི་ཆེ་ཤོས། དོ་དགོང་རང་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་པ་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་ལབ་བཞག་ཟེར་ན། ཨི་རན་གི་མི་མང་དེ་ཚོ་ངོ་རྒོལ་སྐད་འབོད་བྱས་ཏེ་མཚམས་མ་ཞོག་མུ་མཐུད་ནས་ངོ་རྒོལ་སྐད་འབོད་བྱས། དེའི་སྐོར་ལ་ཤུགས་རྒྱག་ཤོག་ཨ་རི་གི་རོགས་པ་དེ་ལམ་ཁ་ལ་འགྲོ་བསྡད་འདུག་ད་མདོར་བསྡུས་བཤད་ན། Help is on the way. ད་རོགས་པ་དེ་ཁྱོད་རང་ཚོ་ལ་གཏོང་ཡོང་གི་ཡོད། ཨ་ནི་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱེད་ཤོག་མཚམས་མ་ཞོག་ཟེར་དོ་དགོང་རང་སྤྱི་ཚོགས་དྲ་རྒྱ་ནང་དེ་བཤད་པ་རེད། ད་སྤྱི་ཚོགས་དྲ་རྒྱ་ནང་དེ་བཤད་རེད་ལ། ཨ་ནི་མི་མང་པོ་ཞིག་ད་རྩ་བའི་གི་དངོས་གནས་ཨ་རི་གི་ཨི་རན་ལ་ཅིག་འབར་རྫས་འཕེན་ཡ་རེད། དེ་འདྲའི་བྱེད་གི་རེད་ཟེར་ལ་དེ་འདྲའི་མང་པོ་ཞིག་ལབ། ད་ཕྱོགས་གཅིག་ནས་ད་ལྟ་ལྟ་བ་ཡིན་ན་རྩ་བའི་གི་དེ་འདྲའི་ཅིག་དངོས་གནས་བྱེད་མི་ཡོང་ན་བསམ་བསམ་གྱི་འདུག་གང་ཡིན་ཟེར་ན་ད་ནངས་ཞོགས་ཀས་ལ་ཨ་རི་ཕྱི་སྲིད་བློན་ཆེན་ཁོང་ཚོ་གི་ཨ་རི་གི་གསལ་སྒྲོག་ག་རེ་སྤེལ་འདུག་ཟེར་ན། ཨི་རན་ནང་ལོགས་ལ་གལ་སྲིད་ཨ་རི་གི་མི་ཨ་རི་གི་སི་ཊི་ཛན་ཡོད་པ་ཡིན་ན་མགྱོགས་མྱུར་དུ་ཨི་རན་ལུང་པ་བཞག་ནས་སོ་སོ་ལུང་པ་ཚུར་ལོག་ཤོག་ཟེར་ནས་ཨ་རི་ཕྱི་སྲིད་བློན་ཆེན་དེ་འདྲས་ཞིག་བཀའ་གཏོང་ཤག་ད་དེ་ཚོ་བཀའ་གཏོང་ཡོང་དུས་ཙམ་པ་ཧ་ལམ་མ་ཟེར་ན་ཅིག་ཅིག་ད་ཕར་ཚུར་དམག་འཁྲུག་བྱུང་གི་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲས་འདྲ་བོ་ཅིག་འདུག་ཨ་ནི་ཨི་རན་གྱིས་དེ་ལ་ག་རེ་ལབ་གི་འདུག་ཟེར་ན། གལ་སྲིད་ཨ་རི་ཡིན་ཀྱང་འདྲ། ལུང་པ་སུ་ཡིན་ཀྱང་འདྲ། ང་ཚོ་ལ་དམག་འཁྲུག་བྱེད་རྩ་བ་ཉིད་ནས་འདོད་པ་མེད་ཟེར། ང་ཚོ་སྐད་ཆ་བཤད་གི་ཡིན་ཟེར། ཡིན་ནའི་ལས་གལ་སྲིད་ང་ཚོ་ལ་ཚུར་འབར་རྫས་འཕེན་ཡ་དང་དེ་འདྲས་བཟོ་བ་ཡིན་ན། ང་ཚོ་ཕར་ཁ་གཏད་གཅོག་ཡ་གྲ་སྒྲིག་ཨ་སང་ཡོད་ཟེར། སུ་གང་ཅིག་ལ་བྱེད་གི་མི་འདུག་གཉའ་གནོན་བྱེད་གི་མེད་ཟེར། ཨ་རི་གིས་ང་ཚོ་ཅིག་བྱས་པ་ཡིན་ན་ཨ་རི་གི་གྲུ་གཟིངས་རེད། ཨ་རི་གི་གནམ་གྲུ་རེད། ཨ་རི་གི་དམག་སྒར་རེད། དེ་ཚོ་ལ་འབར་རྫས་ཕར་གཡུག་ཡ་འགོ་བཙུགས་ཡོང་གི་ཡིན་ཟེར་ལ་ཨི་རན་སྲིད་གཞུང་གིས་གསལ་བསྒྲགས་དེ་འདྲ་སྤེལ་བ་རེད། ད་དེ་རེད། ད་རྩ་བའི་གི་འཇོན་ཐང་འདྲ་བོ་དེ་དེ་བྱས། ཨ་ནི་དེའི་གཞུག་གུ་ལ་ད་ཅིག་ཨ་རིའི་སྲིད་འཛིན་རེད་བརྩིས་པའི་ཅིག་ཨ་རི་གི་དངོས་གནས་ལག་ལེན་བསྟར་གི་ཡོད་མེད་དང་བྱེད་གི་ཡོད་མེད་དེ་ད་ང་ཚོ་ཕྱི་ལ་ལྟ་ཡ་ར། འོ་དེ་འདྲ་འདྲ་བོ་རེད། རྣམ་པ་ལྷན་རྒྱས་ཚོ། ཨ་ནི་ཅིག་རྩ་བའི་གི་ད་མང་པོ་འདྲ་བོ་ཅིག་ཆགས་སོང་། དེ་འདི་ཙམ་པ་རྣམ་པ་ཚོ་ལ་ཅིག་མ་གོང་བང་རིམ་འདྲ་བོ་དེ་འགྲེལ་བཤད་བརྒྱབ་ན་ཐུགས་ཕན་གསོས་གི་རེད་དྲན་སོང་། ད་ག་རང་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཚང་མ་ཐུགས་རྗེ་ཆེ།